ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་དབྱིན་སྐད་དུ་ཨོ་ཊི་ཛམ། ན་ཚ་འདི་ལ་ཅིག་ནད་རྟགས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་འདི་རེ་རེ་ནས་འགྲེལ་བཤད་ཞུས་བསྡད་པ་ཡིན་ན་ཁོ་རྫོགས་ཡ་མེད་པ་ཆགས་ཀྱི་ཡོད་རེད། ད་འདིའི་སྐོར་ལ་གཙོ་བོ་གནད་འགག་ཁ་ཤས་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ད་ཨོ་ཊི་ཛམ་གྱི་ན་ཚ་འདི་ཐོག་མར་ཨ་ནི་ཨ་མ་ལགས་ཚོ་གི་སྤུ་གུ་མངལ་ལ་ཡོད་པའི་སྐབས་ལ། སྤུ་གུ་གྲོད་ཁོག་ལ་འཁོར་བའི་སྐབས་ལ། ཨ་ནི་ཅིག་སྨན། ཕྱི་ལུགས་ཀྱི་སྨན་ཤུགས་ཆེན་པོ་དེ་འདྲའི་རིགས། གཉན་ཁ་ཤུགས་ཆེན་པོ་ཡོད་རྒྱུ། ད་ཨེན་ཊི་བྷའོ་ཊིག་ཟེར་གྱི་རེད་པ། གཉན་འཇོམས་ཀྱི་སྨན། འོ་དེ་འདྲའི་གི་རིགས་དང་། ཨ་ནི་དཔེར་ན་ང་ཚོ་གི་ད་ཀོ་ཝིཌ་ཀྱི་ཁབ་ཅིག་ཡོད་རེད་པ། འོ་དེ་འདྲའི་གི་ཅིག་ནད་འགོག་གི་ན་ཚ་བཀག་ཡག་གི་སྨན་དེ་འདྲའི་རིགས་ཤུགས་ཆེན་པོའི་རིགས་རྩ་བ་རང་ནས་རྒྱབ་རྒྱུ་ཡོད་མ་རེད། ཨ་ནི་སྤུ་གུ་ཁོག་པ་ནང་ལ་ཡོད་པའི་བརྒྱུད་རིམ་ནང་ལ་ཨ་མ་གི་ཟ་སྟངས་དང་ནི་འདུག་སྟངས་ཟེར་གྱི་རེད་པ། ད་ཅིག་ཁ་ལག་གང་བྱུང་མང་བྱུང་ཟ་མཁན། འདོད་ཚད་ཞིམ་ཚད་ཟས་སྦྱོར་བ་དེའི་རིགས་འདི་ཟས་པ་ཡིན་ན་ཁག་ཅིག་ལ་ཨ་ནི་ད་ལྟ་ན་ཚ་འདི་འདྲའི་རིགས་ཡོང་གི་རེད། ཨ་ནི་ཡང་ཨ་མ་གི་ཅིག་བསམ་བློ་དེ་ཨ་ནི་ཅིག་དྲན་རྒྱུ་རྒོད་པོ། ཅིག་སེམས་རྩེ་གཅིག་ལ་མ་གནས་པ་ཅིག་མང་པོ་བསམ་བློ་བཏང་བསྡད་པ་ཡིན་ན་འདི་འདྲའི་རིགས་ཡང་ཡོང་སྲིད་པ་རེད། ཨ་ནི་ད་ན་ཚ་ཁག་ཅིག་སོ་སོའི་སྐྱེ་བ་སྔོན་མའི་ལས་དང་འབྲེལ་བ་ཡོད་རེད། ད་ལས་ཟེར་ཡ་དེ་ལ་གང་ལྟར་ཡང་ཨ་ནི་གློ་བུར་གྱི་རྐྱེན་ཅིག་མ་འཕྲད་བར་དུ་ལས་ཀྱི་རྣམ་པ་དེ་སྨིན་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་གློ་བུར་གྱི་རྐྱེན་ཟེར་ཡ་དེ་ཨ་ནི་ང་ད་གོང་ལ་ངས་བཤད་བཞག་པའི་ཟ་སྟངས་དང་སྤྱོད་སྟངས་དེ་ཚོ་ལ་འབྲེལ་བ་ཆགས་ཡོད་རེད། འོ་དེ་འདྲ་བའི་རྐྱེན་དེ་བཀག་ཐུབ་པ་ཡིན་ན་ཨ་ནི་ལས་དེ་ཡང་རང་བཞིན་གྱིས་ཡང་འགྱུར་བ་འགྲོ་ཡ་གི་གོ་སྐབས་དུ་མ་སོང་ནས་གཅིག་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་སྤུ་གུ་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་ན་ཚ་དེ་ཚོ་ག་དུས་སེལ་ཆོག་གི་རེད་པས་ཟེར་སྦྱོར་བ་དེ་ཚོ་དཀའ་ལས་ཁག་པོ་རེད། ཁག་ཅིག་སྤུ་གུ་དང་པོ་སྐྱེ་བའི་སྐབས་ནས་རང་ཧ་གོ་ཡོང་གི་རེད། ཁག་ཅིག་ལོ་གཉིས་གསུམ་སྤུ་གུ་གི་ཅིག་སྨྲ་བརྗོད་དང་གོམ་པ་རྒྱག་ཡག་གི་དུས་ཚོད་མ་སླེབས་བར་དུ་ཧ་གོ་གི་མ་རེད། དེ་འདྲ་སོང་ཙང་འདི་བརྒྱུད་རིམ་གཉིས་ཀྱི་སྒང་ནས་ཧ་གོ་ཡག་ཅིག་ཡོད་རེད། ད་འོ་ན་ཨ་ནི་དེའི་རིགས་ལ་མང་ཆེ་ཅིག་ལ་གཙོ་བོ་དེ་ག་རེ་འབྲེལ་བ་ཡོང་གི་རེད་ཟེར་ན། སྐད་ཆ་བཤད་ཡག་གི་གོ་བརྡ་འཕྲོད་ཡག་ལ་དཀའ་ངལ་ཡོང་གི་རེད། ཨ་ནི་མི་དང་མི་གཉིས་བར་དུ་གི་མི་དང་མི་སྤྱི་ཚོགས་སྒང་གི་འབྲེལ་འདྲིས་བྱེད་ཡག་ལ་དཀའ་ངལ་ཡོང་གི་རེད། ཨ་ནི་ཅིག་སོ་སོ་གི་བསམ་ཚུལ་བཤད་ཡག་ལ་དཀའ་ངལ་ཡོང་གི་རེད། གང་ལྟར་ཡང་ཨ་ནི་ང་རང་ཚོ་ཡིན་ན་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་སྒང་ལ་ཨ་ནི་ཅིག་སྒོ་ལྔའི་དབང་པོ་ལྔ་གི་ཨ་ནི་ཅིག་ནུས་པ་དེ་ཚུལ་བཞིན་དུ་ཀླད་པ་གི་ནང་ལོགས་ལ་ཨ་ནི་ཅིག་གོ་བ་ལེན་དགོས་ཡག་ཡིན་ནའི་རེད། བསམ་བློ་བཏང་དགོས་ཡག་ཡིན་ནའི་རེད། འདི་འདྲའི་གི་མ་ལག་ཅིག་ལ་དཀའ་ངལ་འཕྲད་པའི་དབང་གིས་ཨ་ནི་ཀླད་པ་ནང་ལོགས་ཀྱི་རྩ་འཁོར་གྱི་ལྷག་པར་དུ་ཨ་ནི་ཅིག་ཡན་ལག་གི་རླུང་ལྔ་དེ་གི་རང་རང་གི་གནས་དང་འབྲེལ་བ་ཡོད་པའི་ཨ་ནི་རླུང་གི་ཆ་ཤས་རགས་པ་ཁག་ཅིག་དང་། དེ་འདྲའི་གི་རྒྱུ་ལམ་ལ་དཀའ་ངལ་འཕྲད་པའི་དབང་གིས་ཨ་ནི་ཅིག་སྨྲ་བརྗོད་དཀའ་ངལ་ཡོང་ཡག་དང་། ཨ་ནི་ཅིག་མིག་གི་ལྟ་སྟངས་དཀའ་ངལ་ཡོང་ཡག་དང་། མི་དང་མི་གཉིས་བར་དུ་འབྲེལ་བ་བྱེད་ཡག་ལ་དཀའ་ངལ་ཡོང་ཡག་དང་། སོ་སོ་གི་བསམ་ཚུལ་བཤད་ཡག་ལ་དཀའ་ངལ་ཡོང་ཡག་དང་ལ་སོགས་པ་གི་དེ་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། ད་འདིའི་རིགས་འདི་ལ་ཨ་ནི་ཕྱི་ལུགས་རང་གི་དམིགས་བསལ་གྱི་ན་ཚ་གཙང་མ་བཟོ་ཡག་རང་ལ་སྨན་ཡོད་རེད་ཟེར་ན། སྨན་ཕལ་ཆེར་ཕལ་ཆེར་ད་ལྟའི་ཆ་ལ་སྨན་ཐོན་ཡོད་མ་རེད། ད་ཁོང་ཚོ་གི་འདིའི་རིགས་འདི་མི་ཚེ་ཁོ་རང་དེ་འདྲའི་སྲིད་ད་ཅིག་ཕི་ཟིའོ་ཐེ་ར་པི་དང་། ཨ་ནི་ཅིག་ཁོང་ཚོ་གི་དམིགས་བསལ་གྱི་ཅིག་སྨན་བཅོས་ཀྱི་ཕར་ཚུར་སྐད་ཆ་བཤད་ཡག་དང་དེ་འདྲའི་གི་བརྒྱུད་རིམ་ཅིག་གི་སྒང་ནས་ཐབས་ཤེས་བྱས་ཡོང་གི་རེད། དེ་ག་ལ་གང་འཚམ་ཅིག་ཕན་ཐོགས་ཡོད་རེད། ད་འདིའི་རིགས་ལ་ཡག་ཤོས་དེ་ད་ལྟ་བར་དུ་ངས་ཨ་ནི་ཅིག་ཨོ་ཊི་ཛམ་གྱི་ཅིག་དཀའ་ངལ་ཡོད་མཁན་ཆུང་ཙག་མང་པོ་ཅིག་ལ་ངས་སྨན་བཅོས་བྱས་པ་ཡིན། བྱས་པའི་བརྒྱུད་རིམ་ནང་ལོགས་ལ་ལོ་ཕལ་ཆེར་ད་ཅིག་གཉིས་ནས་གསུམ་བཞི་ལྔ་དྲུག་བདུན་འདྲའི་གི་བར་དུ་ལ་སྨན་བཅོས་བྱས་ཡོང་དུས། དེ་ནས་ཨ་ནི་ཅིག་སྐད་ཆ་བཤད་ཁག་པོ་ཡོད་མཁན་དེ་ཚོའི་རིགས་ལ། རེད་པ། ཨ་ནི་གོ་བརྡ་ལེན་ཐུབ་ཡག་ཁག་པོ་ཡོད་མཁན། ཨ་ནི་ཅིག་ཡང་སོ་སོ་གི་ཚོར་སྣང་དེ་བེད་སྤྱོད་ལ་ཕར་ཡིན་མིན་ཟེར་ཡག་གི་ཐག་གཅོད་བྱེད་ཡག་ཅིག་ཡོད་རེད་པ། དེ་འདྲའི་གི་དཀའ་ངལ་ཡོད་མཁན་དེ་འདྲའི་རིགས་ལ་ངས་སྨན་བཅོས་བྱས་ནས་བོད་སྨན་ཟས་ནས་ཧང་སང་ཡག་དཔེ་དེ་སྨན་ཟ་བའི་རིང་ལ་རྩ་མེད་ཁོ་རང་ཆགས་ཀྱི་འདུག། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ནི་ཅིག་ཐབས་ཤེས་ཟུང་འབྲེལ་གྱི་སྒང་ནས་ཨ་ནི་ཁྱེད་རང་ཚོ་གི་ཤིན་ཏུ་གཅེས་པའི་སྤུ་གུ་ཚོ་ལ་སྨན་བཅོས་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་འདུག། ད་བོད་སྨན་གྱིས་ཧང་སང་ཡང་ཕན་གྱི་འདུག་རེད་པ། ངས་འདི་འདྲ་བའི་ནད་པ་བཞི་དེ་ལ་སྨན་བཅོས་བྱས་ནས་ཧང་སང་ཡང་འབྲས་བུ་ཡག་པོ་ཐོན་སོང་། འབྲས་བུ་མ་ཐོན་པ་འདི་འདྲའི་རྩ་བ་རང་ནས་མ་རེད། ད་ཡིན་ནའི་ང་ཚོ་གི་ཕ་མ་ཚོ་གི་བསམ་བློ་བཏང་སྟངས་ཟེར་དགོས་རེད་པས། རེ་བ་ཟེར་དགོས་རེད་པས། ག་རེ་ལབ་དགོས་རེད་པས། བསམ་བློ་བཏང་མ་ཤེས་པ་གཅིག་ལ་བོད་སྨན་དེ་ད་ ཟླ་བ་གཉིས་གསུམ་ཅིག་ཟས་ནས་སིང་དྲག་འགྲོ་ཡག་གི་བསམ་བློ་དེ་འདྲའི་རིགས་ཅིག་བཏང་ཡོང་གི་འདུག་ཨ་ནི་ནམ་རྒྱུན་དུ་ང་རང་ཚོ་བཤད་སྲོལ་ཅིག་ལ་བོད་སྨན་དེ་རྒྱུན་རིང་ཙམ་ཟ་དགོས་རེད་ཟེར་ཡག་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡང་སྐབས་ཅིག་ལ་ན་ཚ་དཔེ་མི་སྲིད་པའི་ཅིག་བཅོས་དཀའ་མོ་དེ་འདྲའི་གི་ན་ཚ་ཁག་ཅིག་ལ་ཡང་ལམ་སང་བོད་སྨན་གྱི་ཟས་ནས་དྲག་ཡག་གི་བསམ་བློ་དེ་འདྲའི་ཅིག་བཏང་ཡོང་གི་འདུག་དེ་སྐབས་རེ་སྐབས་རེ་དངོས་གནས་བསམ་བློ་བཏང་ཡག་དེ་ཚོ་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཕ་མ་ཚོ་གིས་ག་རེ་ཟེར་ན་ཁྱེད་རང་ཚོ་གི་སྤུ་གུ་ལ་དངོས་གནས་ཀྱི་སྤུ་གུ་དེ་ཆེན་པོ་ཆགས་ནས་རེད། མ་འོངས་པ་ལ་ཕ་མ་སོ་སོ་མེད་པ་ཆགས་པའི་སྐབས་ལ་འགྱོད་པ་མེད་པ་ཅིག་བྱེད་ཡག་ཅིག་དང་སྤུ་གུ་དེ་ཆེན་པོ་ཆགས་དུས་ཁོའི་མི་ཚེ་སྡུག་བསྔལ་ནང་ལ་མ་ལྷུང་ཡག་ཆེད་དུ་ཚང་མ་གིས་བསམ་བློ་བཏང་གི་ཡོད་རེད། དེ་ཅིག་བོད་སྨན་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་འདུག་ཨོ་ཊི་ཛམ་གྱི་ན་ཚ་དེ་ཚོ་ལ་རེད་པ། བརྒྱ་ཆ་100ནས་100ལ་ཕན་པ་ཟེར་ཁག་པོ་རེད། བརྒྱ་ཆ་100ནས་50%ལ་ཕན་པ་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་བོད་སྨན་སྟོན་དགོས་འདུག་ད་བོད་སྨན་སྟོན་ཡོང་དུས་ཙ་ནས་ཅིག་སྨན་པ་ཡོད་ཚད་རྩ་ལ་སྟོན་ནས་འགྲིག་གི་ཡོད་མ་རེད། ཅིག་ང་རང་ཚོ་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཅིག་གསོ་བྱ་གསོ་ནི་གསོ་བྱ་གསོ་བྱེད་བསོད་ནམས་ལས་དང་འབྲེལ་ཟེར་བ་ཅིག་བཞག་གི་ཡོད་རེད། ཨ་ནི་ནད་པའི་ངོས་ནས་སྨན་པ་དེ་དང་དེའི་རིགས་ལ་ཡིད་ཆེས་དགོས་ཀྱི་ཡོད་རེད། ཨ་ནི་སྨན་པ་ཡིན་པ་ཙམ་གྱིས་ན་ཚ་དེ་ཚོ་བཅོས་ཐུབ་པའི་ཁྱབ་པ་ཡོད་མ་རེད། ན་ཚ་འདི་དང་འདི་འདྲ་བའི་རིགས་ལ་སྨན་པ་ལ་ཨ་ནི་ཅིག་རྒྱུས་ཡོད་དང་བྱང་ཆུབ་པ། ན་ཚ་ག་ནས་བྱས་ནས་བྱུང་བ་རེད་པས། ག་རེ་བྱས་ནས་བྱུང་བ་རེད་པས། འདིའི་རིགས་ལ་སྨན་ག་རེ་བཏང་དགོས་རེད་པས་ཟེར་ཡག་དེ་ཚོ་སྨན་པ་དེ་གི་རྒྱུས་ཡོད་པ་ཡིན་ན་ཨ་ནི་ན་ཚ་དེ་ཚོའི་རིགས་ལ་ཕན་གྱི་རེད། དེ་འདྲ་སོང་ཙང་སྨན་པ་ཡོད་ཚད་ཙམ་ལ་སྟོན་འགྲིག་གི་ཡོད་མ་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་ང་སྨན་ལོ་ནས་ལོ་ཟ་ཡིན་ཕན་མ་སོང་ཟེར་ཡ་དེ་འདྲ་ཡོང་འདུག་དེ་ཚོ་ཨ་ནི་ཅིག་སོ་སོ་ཕན་གྱི་མི་འདུག་ན་སྨན་པ་དེ་སྟོན་དགོས་ཡ་ཡོད་མ་རེད། གཡག་ཆད་ཀྱི་ཅོ་ཆད་བཏང་གི་མ་རེད། འོ་དེ་འདྲ་སོང་ཙང་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་འདུག་ཨ་ནི་དེ་འདྲ་བའི་སྤུ་གུ་རིགས་ལ་དོ་སྣང་བྱེད་དགོས་ཡ་གཅིག་ཨ་ནི་ཅིག་ཡང་སེ་ཁྲུས་བྱབས་ཁྲུས་ཞུ་ཡ་ཡོད་རེད་པ། དེ་ཚོ་ཡང་སེ་བྱེད་དགོས་ཡ་དང་བླ་མ་སྐྱེས་ཆེན་དམ་པའི་འཁྲིས་ནས་ཨ་ནི་སྤུ་གུ་དེའི་རིགས་ལ་ཅིག་ཙོང་དང་སྒོག་པ་དང་ཉ་ཤ་དང་ཕག་ཤ་རིགས་རྩ་བ་རང་ནས་སྤྲད་རྒྱུ་ཡོད་མ་རེད། ཨ་ནི་སྐད་ཆ་སྨྲ་བརྗོད་དཀའ་བ་ཁག་པོ་ཡོད་མཁན་དང་ཅིག་གོ་བ་ལེན་ཡ་དང་མི་དང་མིའི་བར་དུ་གི་འབྲེལ་འདྲིས་བྱེད་ཡ་དང་ད་ཨིན་ཇི་ཡིན་ན་སོ་ཤལ་ཨ་ནི་ཅིག་དེའི་རིགས་ལབ་ཀྱི་རེད་པ། འོ་དེ་ཚོའི་རིགས་ལ་ཕ་མའི་ངོས་ནས་དེ་ཚོ་རིགས་ལ་ཅི་ལྟའི་ཚེ་ངང་རྒྱུད་རིང་པོ་བྱས་ནས་ཁོ་ལ་སྐད་ཆ་བཤད་པ་ཡིན་ན་སྐད་ཆ་བཤད་ཀྱི་རེད། ཡང་སེ་ངང་རྒྱུད་དང་ངང་རྒྱུད་རིང་པོ། ཕལ་ཆེར་མི་དེ་གི་དབང་པོའི་ནང་ལོགས་ཀྱི་ཅིག་རྩ་འཁོར་གཅིག་ལ་དཀའ་ངལ་འཕྲད་ཡོང་དུས་དེ་ང་ཚོ་ནམ་རྒྱུན་གྱི་སྤུ་གུ་ནང་བཞིན་ཏང་ཏང་ཏང་ཟེར་ཡ་དེ་འདྲ་ཡོང་གི་མ་རེད། ཁོ་ལ་ངང་རྒྱུད་ཆེན་བྱས་པ་ཡིན་ན་ཁོ་རང་གི་ཀླད་པ་དེ་ག་ལེ་ག་ལེ་འགུལ་སྐྱོད་བརྒྱབ་ནས་བཤད་ཡོང་གི་རེད། ད་ང་ཚོས་ཁོ་གི་ལམ་སང་ཞིག་ནམ་རྒྱུན་གྱི་ནད་མེད་ཀྱི་སྤུ་གུ་ཅིག་ནང་བཞིན་བྱས་ཡོང་དུས་ཁོ་དངངས་སྐྲག་སླེབས། ཨ་ནི་དེ་ནས་ཁོ་གི་ཀླད་པ་དེ་ཚང་མ་འཁྲུགས་ནས་ཨ་ནི་ག་སོང་ང་ཚོ་སེམས་ཤུགས་ཆག་ཡོང་གི་རེད། དེ་འདྲ་སོང་ཙང་ཁོ་ཚོའི་རིགས་འདི་ལ་ནད་པ་དེའི་རིགས་ལ་སེམས་ཤུགས་མ་ཆག་ཡག་གི་ཐབས་ཤེས་གཙོ་འདོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་བོད་སྨན་གྱིས་ཧང་སང་ཡང་ཕན་གྱི་འདུག་ཨ་ནི་ང་ལ་ཟུར་དུ་འབྲེལ་བ་བྱེད་མཁན་མང་པོ་བྱུང་འདུག་ཁ་སང་ངས་ད་ལྟ་རིལ་གྱི་འདི་སྒང་ལ་ཆུང་ཆུང་བཟོས་ཡོད། ཨ་ནི་རྣམ་པ་ཚོ་གིས་དངོས་གནས་ཀྱི་སོ་སོའི་སྤུ་གུ་ལ་བོད་སྨན་སྤྲད་བསམ་པ་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་། ད་ཡང་ཁག་ཅིག་གིས་ད་ག་ཚོད་ཅིག་དུས་ཚོད་མང་པོ་འཕྲོ་བརླག་བཏང་བསྡད་ཀྱི་འདུག་དེའི་རིགས་བྱས་ན་ཁྱེད་རང་གི་སྤུ་གུ་ལ་ཕན་ཐོགས་ཡོད་མ་རེད། ང་ལ་ཕན་ཐོགས་ཡོད་མ་རེད། ཚང་མ་ལ་དུས་ཚོད་འཕྲོ་བརླག་ཆགས་ཡོང་གི་རེད། འོ་དེ་སོང་ཙང་ད་ངས་ཅིག་སོ་སོ་གི་ཤེས་པ་འདི་དང་དཀའ་ངལ་ཡོད་མཁན་ཅིག་ལ་ཕན་ཐོགས་ན་བསམ་ནས་དུས་ཚོད་བཏོན་ནས་ཞུས་བསྡད་ཀྱི་ཡོད། ཨ་ནི་འདི་ཚོ་རྣམ་པ་ཚོ་གི་ཐུགས་སྣང་གནང་དགོས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན།